ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ང་ཚོ་བི་ཌི་ཡོ་དེ་ལཱསི་ཊི་དེ་ཨ་ཅག་པ་སངས་བི་ཌི་ཡོ་དེ་བཟོ་ག་འགྲོ་ཡ་ཡིན། ད་ཨ་ནི་ཏིས་ཅིག་ལ་ང་ཚོ་ཕར་མོ་རྩ་ལ་འགྲོ་སར་པ་རའི་སི་སྤྲད་ཡིན། མོ་ལ་སར་པ་རའི་སི་སྤྲད་ཡིན། ཨ་ནི་ང་ཚོ་འདི་གམ་གྱི་རོགས་པ་ང་ཚོ་ལ་རག་གི་རེད་བསམ་མ་སོང་ར། ཧན་དོར་ཧན་དོར་རོགས་པ་ཡ་ཡོད་མང་པོ་རག་སོང་ར། ཡ་ཡོད་དགའ་སོང་། ང་ཡི་དགའ་སོང་། ཨ་པ་ཀ་མ་ང་ཚོ་ཕེ་མི་ལི་གང་ཟག་དགའ་སོང་། ཨ་ནི་ཁྱོད་ཚོ་རོགས་པ་བྱེད་མཁན་ཚང་མ་ང་ཚོ་ཕེ་མི་ལི་དང་གཅིག་པ་ང་རང་ཚོ་གི་བསམ་གྱི་ཡོད། རོགས་པ་བྱེད་མཁན་ཚང་མ་མི་འདྲ། དཔེ་མི་སྲིད་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ད་ལྟ་ང་ཚོ་ཏིས་ཅིག་ལ་ང་ཚོ་འགྲོ་ཡ་ཡིན་ར། ཨ་ཅག་པ་སངས་ས་འདི་ད་འགྲོ་གི་རོ། ཨ་ནི་ང་ཚོ་གི་སྟོན་དགོས་ར། འགྲོ་གི་འགྲོ་གི། ཨ་ནི་གཞན་པ་འདི་ལ་འོ་བསམ་སོང་། ད་ང་རང་གཉིས་ཀྱི་རོགས་པ་བྱེད་དགོས་བསམ་མེད་བྱོས་ར། ཏག་ཏག་འགྲུབ་སོང་། ཨ་ནི་འདི་ནང་བཞིན་གྱི་དཔེ་སྐྱིད་པོ་འདུག་ར། འདི་ནང་བཞིན་ལྟ་མཁན་ཚང་མ་ཡི་སྐྱིད་པོ་ཡོད་རེད་བསམ་གྱི་འདུག་ར། ཨེ་གམ་གྱི་རོགས་པ་བྱེད་ཐུབ་ནས་མི་རེད། ཚང་མ་ལྟ་མཁན་ཚང་མ་སྐྱིད་པོ་ཕྱིན་ལྟ་གི་ཡོད་རེད་བསམ་གྱི་འདུག་ར། སྔས་མ་འདི་སེམས་པ་འདི་སྐྱིད་པོ་མེད་འཇོག་འདྲ་བོ་ཕྱིན་ལྟ་ར། ད་ལྟ་བི་ཌི་ཡོ་འདི་ར་སྐྱིད་པོ་གང་ལྟ་ཡ་འཇོག་ར། ཚང་མ་མི་འདས་ང་རང་ནས་ཡོད་སྐྱིད་པོ་བྱུང་སོང་ར། ཨ་ནི་ང་ཚོ་ད་དམིགས་ཡུལ་འདི་ད་ང་ཚོ་གཉིས་ཀ་དམིགས་ཡུལ་ལབ་ན་དམིགས་ཡུལ་ཞུས་ན་ཚོ་དེ་འདྲས་ད་གལ་མེད་ར། མོ་ལ་སི་རིཕ་མོ་རང་སྙིང་རྗེ་སྤུ་གུ་ཁ་ཅིག་འགྲོ་སོང་དེ་ཚོ་ཅིག་འགྲིག་འགྲོ་རེད་འགྲོ་བསམ་ནས་ང་ཚོ་གཉིས་ཀྱི་བི་ཌི་ཡོ་འདི་བཟོས་ར། གཞན་པ་གཞུང་གིས་ཡང་བསྐྱར་ཅིག་ལབ་ར། གཞུང་གིས་ཁ་སང་ང་ཚོ་བི་ཌི་ཡོ་གཉིས་པ་དེ་ལ་ཡི་ལབ་ཡིན་ར། ན་ང་ཚོ་ད་བི་ཌི་ཡོ་གསུམ་པ་དེ་ལ་ཡི་ལབ་ཤོག་ར། གཞུང་གིས་རོགས་པ་ད་ལྟ་ཡི་བྱེད་ཀྱི་ཡོད་རེད། ད་ལྟ་ཡི་བྱེད་དང་བྱེད་བཞིན་པ་རེད་ར། ཨ་ནི་འདི་ད་ཚང་མ་གིས་མཁྱེན་མཁྱེན་པ་རེད། ལབ་མ་དགོས་པ་རེད་བསམ་སོང་། འོ་ཕྱིན་ནི་ཡང་བསྐྱར་ཅིག་ལབ་པ་བྱས། ཨ་ནི་འདི་ལབ་བསམ་སོང་། ཨ་ནི་ང་རང་གཉིས་ཨིན་ཌི་བི་ཇུ་ཨལ་བྱས་ནས་མི་འདའ། ཨ་ནི་ནི་རོགས་པ་ཅིག་མོ་ལ་ཕན་ཐོགས་ཀྱི་རེད་བསམ་སོང་། འོ་ཕྱིན་ང་ཚོ་བི་ཌི་ཡོ་འདི་བཟོས་ཡིན། གཞན་པ་བི་ཌི་ཡོ་འདི་བཟོ་དགོས་ཡ་གི་ང་རང་གཉིས་ལ་རྒྱུ་མཚན་གང་གཅིག་མེད། འདི་ག་རང་ཡིན། མོ་རང་ལ་རོགས་པ་ཅིག་ཕན་ཐོགས་རེད་བསམ་ནས་ར། འགྲོ་སོང་སྤུ་གུ་ལ་འགྲོ་སོང་ཅིག་ཕན་ཐོགས་རེད་བསམ་ནས་ང་ཚོ་འདི་བི་ཌི་ཡོ་འདི་བཟོས་ཡིན། ཨ་ནི་འདི་བི་ཌི་ཡོ་འདི་ང་ཚོ་ཨ་བུ་ཀ་མ་གི་ཡུ་ཊུབ་གི་འདི་ང་ཚོ་ག་ལབ་དགོས་རེད། འདི་ཨ་འདྲའི་སྟོད་གོས་འཚོལ་དང་ཨ་འདྲའི་གར་ཅིག་མེད་ཟེར་བ། ང་རང་ཨ་རི་ནས་ཡིན། ང་རང་སྟོད་གོས་ཨ་རི་ནས་འཚོལ་གྱི་ཡོད། ཨ་ནི་ཡུ་ཊུབ་གི་འདི་ནི་སྟོད་གོས་འཚོལ་དགོས་ཡ་འདི་འདྲའི་གར་ཅིག་མེད། ཨ་ནི་འདི་ལབ་ཡིན། འདི་གཅིག་གི་ལབ་ཡིན། ཨ་འདི་ད་ལྟ་ང་ཚོ་འདི་མོ་ལ་རོགས་པ་འདྲ་བོ་བྱེད་བྱས་འདི་འདྲའི་ད་ལྟ་བྱེད་དགོས་རེད་བ། འོ་འདི་བྱེད་ཚར་བ་ད་ཨ་བུ་ཀ་མ་ཁོ་རང་ལ་ཡིན་ན་དེ་འདྲའི་པེ་ཤ་གཅིག་ཁེ་ཕན་རག་ཡ་གི་དེ་འདྲའི་གལ་སྐུ་ཅིག་ཡོད་མ་རེད། རྩ་བ་རང་ནས་མེད། ང་རང་གཉིས་ཆ་གཙང་མ་གཙང་རྐྱང་ཡིན། པེ་ཤ་གཅིག་མེད་དེ་པུ་ར་མོ་རང་རང་ལ་ཡ་རྩིས་རྒྱག་ཡ་ཡིན། ཏག་ཏག་རྩིས་རྒྱབ། ད་ལྟ་མི་གི་རོགས་པ་བྱེད་རྒྱུ་ཚང་མ་ཏག་ཏག་རྩིས་རྒྱབ་ནས་ཡ་སྤྲད་ཡིན། ཡང་མ་རྒྱུ་གས་དེ་ཚོ་ད་གལ་མི་འདུག་ང་ཚོ་རྒྱུག་གི་འདི་ལ་ང་ཚོ་དཀའ་ངལ་གལ་མི་འདུག་དཀའ་ལས་གལ་མི་འདུག་ར། མི་ལ་གཅིག་ཕན་ཐོགས་འགྲོ་ན་ང་ཚོ་ག་ཚད་མ་ག་ཚད་རྒྱུག་ན་ཡ་མ་འགྲོ་ཕྱིན་ན་ང་ཚོ་ང་ལ་དཀའ་ལས་ཅི་ཡང་མི་འདུག་ང་རང་འོང་འདི་རང་དགའ་སོ་གི་མི་ཡོད་ཡོད་མང་པོ་གི་རོགས་པ་ཕན་ཐོགས་སོང་། ཚང་མ་ལ་དཔེ་མ་སྲིད་ཀྱི་ཐུགས་རྗེ་ཆེ་གནང་ལབ་ཡ་ཡིན། ཁ་སང་ནས་ང་ཚོ་ཉི་མ་10་གང་ཟག་རོ་ཨ་ནི་ཝེ་སི་ཊརན་ཡུ་ནི་ཡན་ལ་འགྲོ་འགྲོ་པ་དེ་ཡིན། ཨ་བུ་ཀ་མ་ང་ཨ་ནི་ང་ཚོ་ད་ལྟ་མི་ག་རོགས་པ་ཁ་ཤས་ཅིག་ཡོང་ཚོ་མཉམ་དུ་ལ་ཡོད་ར། ང་ཚོ་པུ་ར་མིང་གཅིག་ག་ལ་བཏང་ན་ཨ་ནི་མི་དེ་ཉི་མ་གཅིག་ལ་ཐེངས་མ་གཉིས་མ་ཞིག་ལེན་ཆོག་མི་འདུག་ར། ཨ་ནི་ང་ཚོ་མིང་གང་བྱུང་མང་བྱུང་སྤྲད་ནས་ལེན་བྱས། ཨ་ནི་ང་ཚོ་གི་འདི་ཀམ་པུ་ཊར་ནང་ལ་པུ་ར་བླུགས་བྱས་ཚང་མ་བྱས་ཚར་རེད། སེཊ་བྱས་ཚར་རེད། ག་ཚད་ག་ཚད་བཏང་རྒྱུ་ཚང་མ་ད་ལྟ་མ་གི་ལ་ད་ལྟ་ང་ཚོ་རོགས་པ་མ་གི་ལ་འདི་བྱས་ཏེ་བཞག་ཚང་མ་བྲིས་ཏེ་བཞག་ར། ག་ཚད་ག་ཚད་རག་ཡོད་མེད་ཚང་མ། ཨ་ནི་འོ་དེ་འདྲ་འགྲོ་རེད། ཨ་ནི་ང་ཚོ་ཉི་མ་10་པུ་ར་འགྲོ་བྱས། ཨ་ནི་འདི་པ་ར་ལ་ར་ང་ཚོ་བི་ལོག་དེ་འདྲ་གས་བཟོ་ཡ་རག་མ་སོང་། ཨ་ནི་ད་ལྟ་ང་ཚོ་ད་དེ་རིང་ང་ཚོ་ཡའི་སྐྱིད་པོ་འདུག་ར། ད་ད་མོ་ལ་སར་པ་རའི་སི་སྤྲད་ག་འགྲོ་ཡ་ཡིན། ཨ་ནི་ང་ཚོ་མཉམ་དུ་མཉམ་དུ་ལ་ཡོང་རོགས་གྱིས། ཐུགས་རྗེ་གནང་། ཡང་ལེ་ནི་ཕྱིན་ཇོ་ལ་དེ་ཁྱི་གི་པ་དེ་ཡིན་ད་ཤི་ག་मास्क नहीं। ད་ད་ལྟ་འདི་ཐར་ཚབ་ཚོང་ཁང་རེད། ཁོ་རང་ག་ཅི་ཡ། ཚོང་ཁང་དཔེ་ཆུང་ཆུང་ཡོད་རེད། འདི་འདྲ་རེད། ད་ཀན་ཛ་བ་ལ་རེད། ཚོང་ཁང་ཡིན། ཚོང་ཁང་ཞང་ཁ་ཆུང་ཆུང་བྱས། ད་འདི་ནང་བཟོ་བཅོས་བྱ་ཡི་དམིགས་ཡུལ་ཡོད་ར། བཟོ་བཅོས་བྱ་ཡི་དམིགས་ཡུལ་ཡོད། ཨ་ནི་འདི་ནང་ལོགས་ལ་ང་ཚོ་འདི་བྱས་ཡིན། ནང་ལོགས་ཤོག་ད། ང་ཚོ་ནང་ལོགས་ལ་ད་འདི་ཚོ་གང་འདི་གང་ཚ་སའི་ལ་ཤིང་ག་ཅིག་ཤེལ་ཕ་བཟོས་པ། གོ་རོ་སི་རི་ཤོབ་བཟོས་རེད། ད་འདི་ང་ཚོ་ཡ་ག་ལ་ན་མི་ཚང་མ་གི་ཉི་མ་རྟག་པར་དགོས་ཡ་ཅ་ལག་རོ། འོ་དེ་ཡང་ཟས་ཚོང་ཡིན་ན་ཉི་མ་རྟག་པར་ཅིག་སླེབས་དེ་རོ། པེ་ཤ་སླེབས་དེ་རོ། སྐོར་ར་རྒྱག་དེ་རོ། འོ་ཕྱིན་ནས་ཡ་གོ་རོ་སི་རི་ཤོབ་བཟོས་རེད། འདི་གང་ཚ་ཤེལ་ཕ་བཟོས་པ་འདི་གང་ཚ། འདི་ནང་ལོགས་པུ་ར་ཤེལ་ཕ་བཟོ་ཅ་ལག་ཏག་ཏག་རྒྱག་ཡ་ཡིན་པ། ད་ལྟ་དམིགས་ཡུལ་དེ་ག་རང་ཡོད། ཨ་ནི་དེ་རིང་ཉིན་གུང་ཆུ་ཚོད་2་པ་3་པ་འགྲོ་ཅིག་ལ་ཨ་ནི་ཤིང་བཟོ་སླེབས་ཡོད་ལ་ཟེར། ང་ཚོ་སྐད་ཆ་བཤད་ཚར་ཡིན། ཤིང་བཟོ་མི་གསུམ་སླེབས་ཡོད། ཨ་ནི་ཁོ་རང་ཚོ་གིས་གང་མགྱོགས་མགྱོགས་བཟོ་ཡ་གི་ཐབས་ཤེས་བཏང་གི་རེད་ཡ། ཨ་ནི་དེ་རིང་འགྲོ་རེད། ད་ལྟ་འགྲོ་ཡིན་ག་ཟེར་ན་དེ་ཇ་བཙོང་ས་དེ་རེད། ཇ་དེ་ལ་བཟོ་གི་ཡོད་རེད། ད་ལྟ་ད་ལྟ་བཟོ་ཆོག་མ་རེད་མིན། ཇི་ལྟར་ཆེ་ཆུང་མི་འདུག་གོ། འོ་ཅི་ཇ་ནང་ནས་ཁྱེར་སླེབས་ཡོད་ལ་ཟེར། ཇ་དམ་ནང་ལ། ཅ་ལག་དེ་ཡོད་མ་རེད། ཞེ་དྲག་ལྟ་བ་ཡིན་ན། ཅ་ལག་བཙོང་ཡ་འདི་འདྲ་ཞེ་དྲག་ཞེ་དྲག་ཡོད་མ་རེད། མང་ཆེ་བ་ཇ་དང་ཨ་ནི་བྲེཌ་ར་ཨ་ནི་མོག་མོག་དེ་ག་རང་མ་ཟོས་ད། འདི་གང་ཚ་འདི་བཟོས་ཡིན་པ། ར་ཤན་འདི་ར་ཤན་ནོ་རེད། གོ་རོ་སི་རི་ཤོབ་བཟོས་བྱས་ཨ་ནི་མི་ཚང་མ་ཨ་ནི་ཉོ་ཆོག་ཆོག་བྱས་ཨ་ནི་ཅིག་རྟག་པར་དགོས་ཡ་ཅ་ལག་ར། ཨ་ནི་ཡ་ཡ། ད་ཅི་པ་སངས་ལགས་ནང་ལ་ཡང་ཅི་ལས་སོ། ང་དེ་ཚང་མ་ཧུར་པོ་ཞུ་ཆགས་འདུག་ད། ཞིའུ་ལེ་ཡི་ད། ཨ་ལེ་ག་དུས་ནས་ལེ་དེ། ག་དུས་ནས་ལེ་དེ། ཨ་འདི་ཁ་སང་ལུག་སྐྱོ་དེ་ར་མ། ར། ཨ་མ་ཁོ་ཚོ་གསུམ་ཆ་ཧ་ར་བུ་ར་བཞིན་ལེ་དེ། ག་རེ་འདི་ས་ཚང་མ་མ་སྟོན་དགོས་རེད། མ་སྟོན་ནས་དེ་ནས་པ་ཨ་ནི་རྗེས་ལ་ས་པི་ལན་ཏི། རེད་རེད་ཏག་ཏག་རེད། འདི་བླུགས་ཤག་དེ་འདི་སའིཌ་ཞིག་ཏོ། ཁ་སང་འདི་སའིཌ་འདི་པུ་ར་འདི་ཕ་འདི་རྩིག་པ་འདི་ཕ་ཆོ་ཕ་ཆོ་མི་གཙང་བ་ཞིག་ཁྱིམ་ཆེ་ར། འདི་ཁོང་ཚོ་རྩིག་པ་རེད་འདི། འདི་མར་བླུགས་འདུག་དེ་ལ་ཨ་ཅག་པ་སངས་ཀྱི་ནས་དང་དེ་འདྲའི་རྔོ་གི་ཡོད་རེད། ར་ཨ་ཅག་པ་སངས། རེད། ནས་རྔོ་ས། ཨ་ཡོ། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ང་དེ་ཨ་ཅག་པ་སངས་དང་ཨ་ཅག་པ་སངས་ཀྱི་ཧས་བེན་དར་ཁྱབ་རྩ་ལ་སླེབས་ཡོད། ད་ད་རིང་ང་ཚོ་ཁོང་ཚོ་ལ་མི་གི་ག་གམ་གི་རོགས་པ་བྱེད་འདུག་ད་རིང་ཁོང་ཚོ་ལ་སྟོན་ཡིན། ཨ་ནི་ང་ཚོ་དེ་ད་ག་ཚོད་ང་ཚོ་ད་ད་ལྟ་བར་དུ་དེ་མི་གི་རོགས་པ་བྱེད་རྒྱུ་དེ་ག་ཚོད་འདུག་ཨ་ནི་དེ་ང་ཚོ་ཕ་གི་མོ་ལ་སྐད་ཆ་དྲིས་ཡིན། ཨ་ཅག་པ་སངས་མོ་རང་ཧ་གོ་གོ་མ་རེད། ག་གམ་མི་གི་རོགས་པ་བྱས། ད་ད་རིང་ང་ཚོ་ཉི་མ་10་དེ་ཡར་མར་རྒྱུག་བྱས་རོ། ཨ་ཅག་པ་སངས། རེད་ལ། ཝེ་སི་ཊརན་ཡུ་ནི་ཡན་ལ་ཉི་མ་རེ་རེ་ལ་ཉི་མ་རེ་ལ་མི་གཅིག་ལ་ཚར་གཉིས་གཉིས་མ་ཞིག་ལེན་ཡ་མི་འདུག་ཨ་ནི་ཁོ་རང་ཚོ་ཁྱོད་རང་ཚོ་བི་འགྲོ་ར། ཁྱོད་རང་ཚོ་མི་བི་འགྲོ་ར། རེད་ལ། ཨ་ནི་བུ་མོ་དང་ཁོ་ཚོ་འགྲོ་ར། བུ་མོ་ཆུང་བ་དེ་ལེན་ཐུབ་མི་འདུག་ག་ལ་མོ་ལོ་18་ཟིན་མི་འདུག་ཨ་འོང་ཕྱིན་ནི། ལོ་18་ཡར་ལྟ་མ་ཞིག་ཝེ་སི་ཊརན་ཡུ་ནི་ཡན་ལེན་ཡ་མི་འདུག་ཨ་ནི་ག་ཚོད་འདུག་ད་ཚང་མ་བསྡོམས་ནི་ཊོ་ཊལ། ག་ཚོད། འདིར། ང་ཚོ་རྩ་ལ་ད་ལྟ་འདི་ཡོད་ད། ང་ཚོ་ལ་འབྲེལ་བ་བྱེད་ནི། ང་ཚོ་ལ་འབྲེལ་བ་བྱེད་རྒྱུ་འོང་། ང་ཚོ་གཅིག་པུ་ལ་འབྲེལ་བ་བྱེད་རྒྱུ་འདི། 902,138། འདི་འདུག་ཨ། ད་ལྟ་བར་དུ་པེ་ཤ་རག་རྒྱུ། ང་ཚོ་ལ་རག་རྒྱུ་ད། ཧ་གོ་སེ། ང་ཚོ་ལ་ཡོད། ང་ཚོ་ལ་ཡོད་ཀོན་ཊེག་བྱེད་རྒྱུ་ད། ཨ་ཅི་བྱེད། ཨེ་འདྲ་དེ། ཨ་ཅི་བྱེད། ང་བྱེད། ཨ་ནི་དཔའ་མོ་དོ། ང་ཚོ་གསུམ་ལ་ཚུར་ཀོན་ཊེག་བྱས་ནས་ཨ་ནི་ད་ལྟ་པེ་ཤ། ང་ཚོ་ལ་མི་གི་ཀོན་ཊེག་བྱེད་རྒྱུ་རེད། པེ་ཤ་འདི་གམ་ཝེ་སི་ཊརན་ཡུ་ནི་ཡན་ལ་བསྐུར་ནས་བེང་ནས་ཌའི་རེག་བེང་ལ་བསྐུར་རྒྱུ་ཡོད་རེད། གང་བྱུང་མང་བྱུང་ཚང་མ་གང་བྱུང་མང་བྱུང་ནས་བསྐུར་ར། 902,138་འདུག་ཨ་ནི་ང་ཚོ་རྩ་ནི་ད་གིན་འདི་ལ་ས་འདི་གམ་བྱས། ཁྱོད་དེ་ག་ཚོད་འདུག་ཨ་ནི་ཊོ་ཊལ་མར་གོ། ང་ཚོ་འདི་ནང་ལ་འདི་ཚིག་འདི་ག་རེ་ལབ་ན་འདི་ཁོ་རང་ཚོ་ལ་ད་ལྟ་ཨ་ཅག་པ་སངས་དང་དར་ཁྱབ་ཁོ་རང་ཚོ་ལ་པར་སོ་ནལ་ལི་འདི་བྱེད་རྒྱུ་རེད། ཀོན་ཊེག་བྱས་ནས་ཨ་ནི་གཅིག་ལ་བི་ནས་ཡོད་རྒྱུ་དང་ཨ་ནི་སོ་སོ་སྤུན་ཀྱག་དང་དེ་ཚོ་གི་འདི་ངོ་ཤེས་ངོ་ཤེས་དེ་ཚོ་ཡོད་ར། དེ་ནི་འོ་དེ་ཚོ་དང་ཨ་ནི་ཕྱི་རྒྱལ་ནས་ཁོ་ཚོ་ལ་ཌའི་རེག་ཀོན་ཊེག་བྱས་ནས་པེ་ཤ་བསྐུར་འདུག་ར། འོ་དེ་ཚོ་ཁོ་ཚོ་རྩ་ལ་ཌའི་རེག་པེ་ཤ་སླེབས་རྒྱུ་དེ་ག་ཚོད་འདུག་ལབ་ན་3081913་འདུག་ད་འོ་འདི་ད་ང་ཚོ་རྩ་ལ་ཡོད་རྒྱུ་འདི་ 927,138་འདུག་ད་འདི་གཉིས་གཅིག་བསྡོམས་ར། ད་འོ་འདི་ཊོ་ཊལ་རེད། འདི་དཀར་པོ་འདི་རེད། ཁྱོད་ག་ཞིག་དེ་ག་དང་པོ་འདི་བྱེད་ར། 92། 1། ཧ་རེ། 38། 38 plus། ད་དེ་པ་ལ་སི་ག་ཚོད་རེད་ཤག 381། 381། 913། 913 པ་ལ་སི་ར། ག་ཚོད། འདི་རེད་ཤག་འདི་འདུག 139,051། 51། ཊོ་ཊལ། མི་གི་རོགས་པ་བྱེད་རྒྱུ་ཚང་མ་ལོ་ལ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཊོ་ཊལ་ད་ཁྱེད་རང་ཚོ་ལ་ཡོད། 139,051་འདུག་ར། ད་འདི་ཡི་གང་ཟག་ཁོ་རང་ཚོ། ད་ནོར་མི་འདུག་གོ་ནི་ཡང་ཅོ་ལྟ་ན་མ་འདུག་ཡ། འདི་གང་ཙམ་འདི་འདི་གང་ཙམ་འདི་ཁོང་ཚོ་ཕྱི་རྒྱལ་དེ་ངན་རེད། རྒྱ་གར་དེ་ངན་རེད། དམག་མི་ནས་རེད། བླ་མ་དེ་འདྲས་པའི་འདུག་སློབ་ཕྲུག་དེ་འདྲས་སི་ཊུ་ཌེན་ཊི་དེ་འདྲས་པའི་འདུག་ད་འདུག་མི་ག་བ་ག་ས་ནས་བོད་པ་ག་བ་ག་ས་ནས་མི་འཛམ་གླིང་ནང་ལོགས་ལ་ཡོད་རྒྱུ་མེད་རྒྱུ་ག་བ་ག་ས་ནས་རོགས་པ་བྱེད་རེད་ད་ཁྱོད་རང་ལ། བོད་པ་མི་ཚང་མ་བོད་པ། ཨ་ནི་ག་འདྲས་འདུག་ད། སེམས་པ་དཔེ་དགའ་སོང་ར། ཡང་ངས་བཀའ་དྲིན་ཆེན་པོ་ངོ་ནས་དེ་འདྲའི་དེ་ད་འདྲའི་རག་བསམ་མ་སོང་ར། ཡང་ང་རང་བསམ་པར་ཚང་མ་ང་ལ་རྒྱབ་སྐྱོར་ད་འདྲའི་ད་ང་རང་སང་ཉིན་ལ་བསྡད་མ་སོང་ར། ཡ་དེ་འདྲའི་དཔེ་དཔེ་ཤ་ཧང་སང་ཡ་གི་ཡག་པོ་གནང་འདུག་ར། ཡ་དངོས་གནས་སྒོར་མོ་འབུམ་ལ་ཅིག་ད་ང་ནི་ཧང་ལ་སང་སོང་ར། ཡ་ འབུང་ཟེར་ནས་དེ་དངོས་གནས་ཞེ་དྲག་མཐོང་མ་མྱོང་ཡ། ད་གོ་ད་གོ་མྱོང་ཡོད་ར། གོར་མོ་འབུང་འབུང་ལབ་གོ་མྱོང་། ང་ཚོ་ལག་པ་ལ་འཇུ་ཡ་ཐེངས་དང་པོ་འགྲོ་གི་ཡིན་དངོས་གནས། ད་འདི་རེད། ད་ཏི་ཏི་ད་རག་མྱོང་ཡོད་ར་ཡ། ད་སྒོར་མོ་ཁྲི་ད་ཁྲི་གསུམ་ཁྲི་གསུམ་བཞི་འདྲ་བོ་ཅིག་ད་ངོ་མ་ད་ཚོང་རྒྱག་ག་འགྲོ་དུས་ཏི་ཏི་ད་འདི་རག་མྱོང་ཡོད། ཨ་ནི་ཨ་ཅག་པ་སངས། ད་ལྟ་ཁྱོད་རང་ལ་རོགས་པ་བྱེད་མཁན་དེ་ཚོ་མི་མང་པོ་དཔེ་འདུག་ཨ། བོད་པ་མི་རོགས་པ་བྱེད་མཁན་ཚང་མ་ལ་གཅིག་ལབ་ཡོད། ང་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་ནི་བོད་གཞུང་བཀའ་དྲིན་གྱིས་ནི། ད་སྔོན་མ་ང་བོད་གཞུང་བཀའ་དྲིན་གྱིས་ད་རོགས་པ་དཔེ་རོགས་པ་མང་པོ་གནང་གི་ཡོད། ཁོ་ཚོ་མ་དཔེ་ཧང་སང་གི་རོགས་པ་གནང་གི་ཡོད། ད་འདོད་མུ་མཐུད་ནས་ང་ཁོ་ཚོ་གི་རོགས་པ་བྱེད་དེ་ཡོད་ང་ལ། ཨ་ནི་མི་མང་ཨ་ནི་ཚང་མ་ང་ལ་དཔེ་རྒྱབ་སྐྱོར་གནང་བྱས་ནས་ཨ་ནི་དངུལ་ཡག་པོ་བསྐུར་འདུག་དཔེ་སེམས་པ་དགའ་སོང་། རྒྱ་གར་ལུང་པ་ཡིན་ན་འདྲ། རྒྱ་གར་ཕྱི་རྒྱལ་ཁག་ཡིན་ན་འདྲ། ཨ་ནི་ང་རང་ཚོ་བི་རི་ཁག་ཡིན་ན་འདྲ། ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་འདུག་ཨ་ནི་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཚང་མ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་མི་ལ་སེམས་པ་བཟང་པོ་བྱེད་བཀའ་སློབ་ཨ་ནི་ཐུགས་རྗེ་གི་གསུང་གོ་ར་ཁོང་གི་དེ་ནང་བཞིན་དངོས་གནས་སེམས་པ་བཟང་པོ་དཔེ་བྱེད་དུས་དངོས་གནས་སྙིང་ཐག་པ་ནས་ཨ་ནི་དངོས་གནས་བཀའ་དྲིན་ཆེ་ལབ་ཡ་ཡིན། ཚང་མ་ལ་དངོས་གནས་རྒྱབ་སྐྱོར་གནང་པ་ལ་ཚང་མ་ལ་དངོས་གནས་ང་རང་ཚོ་ནང་མི་ངོས་ནས་ཚང་མ་མི་ཚིག་དཔེ་མི་ཚིག་གི་བཀའ་དྲིན་ཆེ། ཁོང་རྣམ་པ་གིས་ངའི་ནང་མི་གི་ཆེད་དུ་དཀའ་ལས་དེ་ག་ཚོད་བྱས་ལ་ང་ལ་བསྐུར་རེད། པེ་ཤ་བཟོ་ཡ་ལ་ལས་སླ་པོ་ཡོད་མ། ང་རང་ཡིན་ན་ཧ་གོ་གི་ཡོད། ལས་སླ་པོ་མེད་ཡ། དེ་པེ་ཤ་དེ་ང་རང་ཆུ་ཚོད་གཅིག་མ་གཏོགས་ནས་ང་རང་གི་སློབ་གྲྭ་ལ་ཕྲུ་གུ་དེ་ཚོ་ལ་ལམ་ཁ་ལམ་སྟོན་དང་ཨ་ནི་འགྲོ་སོང་བཏང་ཡ་དང་ཁོ་རང་ཚོ་དེ་ཉོ་ཡ་དང་ཨ་ནི་ཁོ་རང་ཚོ་སློབ་གྲྭ་ལ་ད་ཡར་མར་འགྲོ་དུས་འགྲོ་སོང་བཏང་ཡ་དེ་ཚང་མ་དངོས་གནས་ཆུ་ཚོད་གཅིག་བཏང་མེད། དེ་ནས་གཅིག་འཕྲོ་བརླག་བཏང་མེད། ཆུ་ཚོད་ཚང་མ་དངོས་གནས་སྙིང་ཐག་པ་ནས་ང་ཚོ་ནང་མི་ཚང་མའི་ཚབ་ཞུས་ནས་དཔེ་མི་སྲིད་ཀྱི་ང་རང་སེམས་པ་དགའ་སོང་། ཐུགས་རྗེ་ཆེ་ཞུ་ཡ། ང་ཚོ་ནང་མི་དང་དངོས་གནས་རྐང་པ་གི་ནས་ཏིག་ཏིག་ལངས་ཡག་གི་ཆུ་ཚོད་གོ་སྐབས་ཅིག་སྤྲད་སོང་། དེ་ཆུ་ཚོད་པེ་ཤ་དེ་ཆུ་ཚོད་གཅིག་བཏང་གི་མེད། སྤུ་གུ་ཡིན་ན་འདྲ་གང་ཅིའི་ཐོག་ལ་དངོས་གནས་ཧུར་ཐག་འབུར་ཐག་བྱས་ནས་ང་ཚོ་གི་ཆུ་ཚོད་པེ་ཤ་དེ་འཕྲོ་བརླག་ཅི་ཡང་མ་བཏང་། ག་དུས་ཡིན་ན་རྗེ་བཙུན་སྒྲོལ་མ་ལ་སྨོན་ལམ་རྒྱག་ཡ་དང་གུ་རུ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་རྒྱལ་བ་ཀརྨ་པ་ས་སྐྱ་གོང་མ་རིན་པོ་ཆེ་བླ་མ་བླ་ཆེན་ཚང་མ་ལ་སྨོན་ལམ་རྒྱག་རྒྱུ་དཔེ་མི་སྲིད་ཀྱི་ང་ཚོ་ནང་མི་ཚང་མ་ཚབ་བྱས་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་འོ་དེ་འདྲ་རེད་ཤག་སེ་ད་ལྟ་ང་ཚོ་ལ་ལག་པ་རག་རྒྱུ་འདི་ཀེ་ཤི་དེ་འདི་རེད། ཝེ་སི་ཊརན་ཡུ་ནི་ཡན་གཅིག་པུ་རེད། ད་འདི་ཀེ་ཤི་དེ་གང་ཚ་ཝེ་སི་ཊརན་ཡུ་ནི་ཡན་ག་ཅིག་རེད། འདི་གང་ཚ་ཝེ་སི་ཊརན་ཡུ་ནི་ཡན་གྱི་ཀེ་ཤི་རེད། ཨ་ནི་བེང་ནང་ལ་ཡོད་རྒྱུ་ད་ལྟ་ཁ་ཤས་ཅིག་ཡོད་རེད། འོ་འདི་ད་ལྟ་བེང་ལ་འགྲོ་ནས་ཅེག་ལེན་ནས་ཨ་ནི་ཁོང་ཚོ་ལ་འདི་བྱས་ཡིན། ལགས་སོ། ཐུགས་རྗེ་གནང་། འདི་རེད་ད། ད་ཇི་གོ་ཞུ་ཡོད་ཅི་ད། ད་ཇི་གོ་མེད་ན། ཡོད་དུ་ལེ། ཆོག་དེ། ཆོག་ས་མ་རེད། བཀའ་དྲིན་ཆེ། ཐུགས་རྗེ་ཆེ། དངོས་གནས་སྙིང་ཐག་པ་ནས་ཚང་མ་ལ་དངོས་གནས། ད་ལྟ་ཡོད་རེད། ད་ཅེག་ཡོད་རེད། བེང་ནས་འདི་བྱེད་ཀྱི་བ། བེང་དེ་བན་རེད་ཤག་ཨ་ནི་མ་གི་ནས་བླུགས་བྱས་ཚང་མ་འདི་བྱེད་དགོས་རེད། འདི་གང་ཚ་འདི་རེད། ཝེ་སི་ཊརན་ཡུ་ནི་ཡན་ང་ཚོ་ལ་ཀེ་ཤི་ཨའུ་ཊི་བྱེད་རྒྱུ་རེད། ཀེ་ཤི་ཨའུ་ཊི་བྱེད་རྒྱུ་རེད། ཉི་མ་རེ་རེ་ཉི་མ་རེ་རེ་འགྲོ་ནས། ཉི་མ་10་འགྲོ་དེར་ད་ང་ཚོ་ལ་ག་ཏར་ཝེ་སི་ཊརན་ཡུ་ནི་ཡན་ལ། ཨ་ནི་འདི་ད་ལྟ་ཕ་ཚོ་འདི་དར་ཁྱབ་ཁོ་རང་ཚོ་ལ་པར་སོ་ནལ་ལི། ཁོ་རང་ཚོ་པར་སོ་ནལ་ཁོ་རང་ཚོ་ལ་བསྐུར་རྒྱུ་རེད། འདི་ཁོ་རང་བེག་ཆུང་ཆུང་འདི་ནང་ལོགས་ལ་འདུག་ཨ་ནི་སྟོན་ཤོག་འདི་འོ། འདི་རེད་ཤག་ཁོ་རང་ཚོ་ལ་པར་སོ་ནལ་ལི། ཨ་ནི་བེང་ནང་ལ་ཁོ་ཚོ་བེང་ནང་ལ་བླུགས་ཡོད་ར་ཅི། བེང་ནང་ལ་བླུགས་ཡོད་ར། འདི་ཁོ་ཚོ་ལ་ཀེ་ཤི་རག་རྒྱུ་འདི་ཚོ་རེད་ཤག་ཨ་ནི་ཁ་ཤས་ཅིག་བེང་ནང་ལ་ཡོད་ས་རེད། འདི་ང་ཚོ་ཀེ་ཤི་འདི་རེད། ད་ངས་ད་ལྟ་འདི་བྱེད་དགོས་ར། མིང་འདི་བྱེད་ཤག་ཚང་མ་གི་ཨ་ནི་མི་རེ་རེ་གི་མིང་ག་ཚད་ག་ཚད་རོགས་པ་བྱེད་རྒྱུ་འདི་ག་ཅིག་མ་ལབ་ཞིག་ལབ་ཀྱི་རེད། ད་ལྟ་ཁོ་ཚོ་འགྲམ་ལ་ལབ་ཡ་རེད། འདི་བས་ཚང་མ། ཨོ་ད་ད་ལྟ་འདི་ད་ལྟ་གཅིག་གི་ལབ་སོང་། དེ་མིང་འདི་ཚོ་ང་ཚོ་ངས་སྐྱོར་དགོས་ལབ་སོང་མ། འོ་དེ་ང་བྱས་དཔའ་མོ་བྱས་ཨ་ནི་ཨ་ཅག་ང་ཚོ་གསུམ་ལ་ཀོན་ཊེག་བྱེད་རྒྱུ་རང་རེད། ཨ་ནི་བེང་ཨེ་ཀའུན་ཊི་དང་ཝེ་སི་ཊརན་ཡུ་ནི་ཡན་གང་ཚ་ནམ་བར་དང་དེ་ཚོ་གང་ཚ་སྤྲད་ཨ་ནི་ང་ཚོ་ཁ་ལོར་ང་ཚོ་ལ་འབྲེལ་བ་བྱེད་རྒྱུ་དེ་ཚོ་གཅིག་མིང་དེ་ཚོ་ད་པུ་ར་མ་སྐྱོར་ར་ཡིན་པ། ཨ་ནི་དང་པོ་འདིར་བཞག་སྒྲོལ་མ་དབང་མོ་and བསྟན་འཛིན་ལྷ་མོ་from Canada། 1178་རེད་བཞག་ཨ་ནི་ཀརྨ་འགྱུར་མེད་from ལ་དྭགས་སྒོར་མོ་3000། བསྟན་འཛིན་པད་མ་from Orissa སྒོར་མོ་3000། འཇམ་དབྱངས་and བསོད་ནམས་Bangalore། སྒོར་མོ་5000་རེད་བཞག་ཨ་ནི་ཚེ་དབང་ལྷ་མོ་སྦིར་ནང་ཆེན་ནིའུ་ཡོག་ནས་རེད། ཨ་ནི་སྒོར་མོ་5000། འདི་ལ་མིང་གཅིག་རྙེད་མ་སོང་ར། ང་ཚོ་བེང་ནང་ལ་བཏང་བཞག་ཁོ་རང་ནིའུ་ཡོག་ནས་རེད་ར། ཨ་ནི་མིང་ཧ་གོ་མ་སོང་། ཨ་ནི་ཁོ་རང་གིས་སྒོར་མོ་5372་བཏང་བཞག་ཨ་ནི་འཕྲིན་ལས་ནིའུ་ཡོག་3730། ཨ་ནི་ཕུན་ཚོགས་ཚེ་རིང་ཀི་རི་ཀེཊ་ལ་ཝར་ནིའུ་ཡོག་7913། ཨ་ནི་བྱང་ཆུབ་ཐར་པ། ཨ་ནི་ཁོ་རང་གིས་སྒོར་མོ་1779། ཨ་ནི་ཡེ་ཤེས་ཆོས་འཕེལ་བླ་མ་from London 1593། འཕྲིན་ལས་དབང་འདུས་ཕེ་མི་ལི། བསྟན་འཛིན་ཆོས་འཛིན་ཕེ་མི་ལི། ཨེན་བསོད་ནམས་དབྱངས་ཅན་ཕེ་མི་ལི། ཁོང་ཚོ་USA་ནས་རེད་འདུག་ཨེགས་TCV་སུ་ཇ། སྒོར་མོ་22433། ཚེ་འཕེལ་དཔལ་ཁང་ཁོང་གིས་སྒོར་མོ་13933། བུ་ཁྲིད་from Bhutan སྒོར་མོ་2000། བསྟན་འཛིན་ཚེ་རྒྱལ་སྒོར་མོ་2000། ཀརྨ་དཀོན་མཆོག་སྒོར་མོ་5393། བསོད་ནམས་ཕུན་ཚོགས་ཡུ་རོབ་སྒོར་མོ་100000། རྡོ་རྗེ་བསོད་ནམས་སྒོར་མོ་1000། འཇམ་སྒྲོན་and friend སྒོར་མོ་8400། ཡིད་དགའ་YouTuber Australia་19429། ཚེ་དབང་ཕག་མོ་birthday present། འདི་ག་ལབ་ན་ཚེ་དབང་ཕག་མོ་ལབ་བུ་མོ་དེ་མིང་རེད། ཨ་ནི་ཕ་མ་གཉིས་ཀྱིས་ཨ་ནི་ཁོ་རང་ཚོ་བུ་མོ་དེ་རྟག་པར་བར་ཌེ་བཏང་གི་ཡོད་རེད་བ། ཨ་ནི་འོ་དེ་ད་ལྟ་ངས་ཨ་ཅག་པ་སངས་ཀྱི་དཀའ་ངལ་དེ་མཐོང་བྱས་མི་དེ་ཨ་ནི་ཁོང་ཚོ་གི་བར་ཌེ་གི་ག་ལོ་ནམ་རྒྱུན་འགྲོ་སོང་ཞིག་བཏང་གི་ཡོད་རེད། འོ་དེ་གང་ཚ་ཨ་ནི་ཨ་ཅག་པ་སངས་ཁོང་ཚོ་ལ་ཕེ་མི་ལི་ལ་ཅིག་ཕན་ཐོགས་རེད་བསམ་ནས་མི་འདོད། ཨ་ནི་འགྲོ་སོང་བྱས་ར་འོ་དེ་ཨ་ཅག་པ་སངས་ཕེ་མི་ལི་ལ་བཏང་ཤག་ཨ་ནི་འོ་དེ་ག་ལ་འོ་རེད་སྒོར་མོ་25981། ཚེ་རིང་སྒྲོལ་མ་ཨུ་གར་ཤ་ཁེ་ན་ཌ་ནས་རེད་ཤག་སྒོར་མོ་100000། བསྟན་འཛིན་ཆོས་ཉིད་ཁེ་ན་ཌ་སྒོར་མོ་1684། ཨ་ནི་ངག་དབང་རིག་གྲོལ་སེ་ར་ཇེ་མོ་ནེ་སི་ཊི་རི། ཁོང་བླ་མ་ཅིག་རེད་ཤག་ཨ་ནི་སའུ་ཐི་ཨིན་ཌི་ཡ་རེད་བ། ས་ཆ། ཨ་ནི་སྒོར་མོ་5000་བཏང་ཤག་ཨ་ནི་སྤེན་པ་བཀྲ་ཤིས་ཀྱིས་སྒོར་མོ་5000། ཨ་ནི་སྤེན་པ་ཆོས་འཛོམས་from Canada་18300། བསྟན་འཛིན་འཕྲིན་ལས་from USA་100000། ཚེ་རིང་དབང་མོ་USA་22816། ཚེ་རིང་ལྷ་མོ་ཚེ་སྲུང་སུད་སི་ནས་རེད་ཤག 52024། Tibetan Student Madras Association མཚམས་ལེགས་རེད། འོ་དེ་5500་བཏང་འདུག་ཨ་ནི་སྐལ་བཟང་དབྱངས་ཅན་སྒོར་མོ་1000། པ་སངས་དབང་འདུས་and friends། ཁོ་ཚོ་ཨར་མི་རེད་ཤག་དམག་མི། 21500་བཏང་འདུག་ཨ་ནི་བསྟན་འཛིན་ཚེ་རྒྱལ་ཨོ་རི་ས་སྒོར་མོ་5000་བཏང་འདུག་ཨ་ནི་བློ་བཟང་དབང་ཕྱུག་USA་ནས་14481། བསྟན་འཛིན་ཆོས་མཚོ་ཧྥ་རན་སི་ནས་7829། བློ་བཟང་སྒྲོལ་མ་ཨ་ནི་1000་དང་སྒོར་མོ་47། བཀྲ་བསམ་ཅོན་ཏ་ར་སྒོར་མོ་3000། Tibetan Nurse Manipal Hospital ནས་སྦེང་ལོར་རེད་འདུག་སྒོར་མོ་9500་བཏང་འདུག་བཀྲ་ཤིས་ནོར་བུ་ཨོ་སི་ཀྲོ་ལི་ཡ་19473། ཨ་ནི་མིག་དམར་ཚེ་རིང་ཁེ་ན་ཌ་4000། ངག་དབང་གཡུ་ཐོག་ཁེ་ན་ཌ་1835། སྦྱིན་པ་བསོད་ནམས་USA་29382། A group of seven families through འཕྲིན་ལས་དབང་འདུས། A group of seven families through འཕྲིན་ལས་དབང་འདུས་ནས་ཁོ་ཚོ་ཅིག་ཕེ་མི་ལི་བདུན་བདུན་ཞིག་འདུག་ཨ་ནི་ཁོ་རང་ཚོ་འཕྲིན་ལས་དབང་འདུས་བརྒྱུད་ནས་ཨ་ནི་ཁོ་ཚོ་གི་པེ་ཤག་བསྡུས་བྱས་ད་ལྟ་USA་ནས་རེད་ཤག་ཁོ་ཚོ་གིས་ཨ་ནི་30558་བཏང་འདུག་ར། ཨ་ནི་ཚེ་རིང་ལྷ་མོ་USA་7335། ཤེས་རབ་ཆོས་འཛོམས་ཟུར་ཁང་བ་ནེ་དར་ལེན་7810། ཨ་ནི་གཞན་ཕན་མཐུན་ཚོགས། གཞན་ཕན་མཐུན་ཚོགས་གུ་རུབ། ཁོ་ཚོ་ཡང་དེ་ཨ་ཅག་ཁོ་ཚོ་གུ་རུབ་ཅིག་འདུག་གཞན་ཕན་མཐུན་ཚོགས་ལ་གུ་རུབ་ཅིག་འདུག་ཨ་ནི་ཁོ་ཚོ་གིས་མི་མང་པོ་ཅིག་ལ་ད་ལྟ་ཨེ་འདྲས་ཕྱིན་འགྲོ་སོང་པེ་ཤག་དེ་ཚོ་བསྡུས་བྱས་དེ་ཕྱིར་ཌོ་ནེ་ཤན་དུ་སྤྲད་ཀྱི་འདུག་ར། འོ་དེ་གིས་ད་ལྟ་སུད་སི་ནས་ཨ་ནི་ཁོ་ཚོ་གིས་ང་ཚོ་ཨ་ཅག་པ་སངས་ལ་དེ་བྱས་ནས་ཨ་ནི་ད་ལྟ་05447་དེ་བྱས་འདུག་ཨ་ནི་one of རྒྱ་མོ་ཚང་family སུད་སི་ནས་སྒོར་མོ་2000། བསྟན་འཛིན་ཆོས་ལྡན་12704། བསྟན་འཛིན་ཚེ་དཔལ་ཧྥ་རན་སི་ནས་སྒོར་མོ་5000། ཚེ་རིང་གཡང་འཛོམས་and ཀུན་དགའ་ཧྥ་རན་སི་རེད་འདུག་ཨ་ནི་16000། ངག་དབང་རྒྱལ་མཚན་ཀ་ལི་ཧྥོར་ནི་ཡ་11250། བསོད་ནམས་བཀྲ་ཤིས་from France་4000། པ་སངས་བུ་ཁྲིད་གཡུ་སྒྲོན་ནིའུ་ཡོག་14671། བཀྲ་ཤིས་དབང་ཕྱུག་བཀྲ་ཤིས་ཚང་སུད་སི་ནས་ཨ་ནི་11099། བསྟན་འཛིན་པད་མ་USA་36706། ཀརྨ་མཐར་ཕྱིན་ཁེ་ན་ཌ་སྒོར་མོ་5000། བརྩོན་འགྲུས་ཚེ་རིང་ཁེ་ན་ཌ་སྒོར་མོ་9000། བློ་བཟང་སྒྲོལ་མ་མི་ནི་སོ་ཊ་ནས་7391། བིར་ཀུན་དགའ་and རྡོ་རྗེ་གུ་རུབ། དེ་ཁོ་ཚོ་གི་གུ་རུབ་དེ་མང་ཆེ་བ་ཕལ་ཆེ་བ་བིར་ནས་རེད་ཤག་ཨ་ནི་རྐང་མི་གཉིས་གསུམ་ཅིག་ནི་ཁོ་རང་ཚོ་ངོ་ཤེས་པ་དེ་རེད་འདུག་ཁོ་ཚོ་གི་པེ་ཤག་བསྡུས་བྱས་ཁོ་ཚོ་ས་ཆ་ནིའུ་ཡོག་ལ་ཡོད་རེད། ཁོ་ཚོའི་པེ་ཤག་བསྡུས་བྱས་102635་སྤྲད་འདུག་ཨ་ནི་བསྟན་འཛིན་གཡུ་སྒྲོན་ཨོ་སི་ཀྲོ་ལི་ཡ་4707། བསྟན་འཛིན་སྣང་ས་USA་7783། ཨ་ནི་བསྟན་འཛིན་དབྱིག་གཉེན་USA་ནས་3667། དེ་ག་རང་རེད། ཨ་ནི་ད་ལྟ་ཨ་ཅག་གཡུ་སྒྲོན། ཨ་ཅག་གཡུ་སྒྲོན་ལབ་ཡིན་ཞིག་འདུག་རོ། ཨ་ནི་ཨ་ཅག་ཁོ་རང་གིས་ཨ་ནི་ག་ཚོད་སྤྲད་རེད། ཁྲི་བརྒྱད། ཁྲི་བརྒྱད་ཞིག་སྤྲད་འདུག་ཨ་ནི་དེ་མཉམ་དུ། མོ་བལ་གཉིས། མོ་བལ་གཉིས། སྤུ་གུ་དེ་ཚོ་སྤུ་གུ་གཉིས་ལ་མོ་བལ་གཉིས། ཇོ་ལགས་ཀྱི་ས་ཆ། ཇོ་ལགས། ཇོ་ལགས་ཞིག་སྤྲད་སོང་ལགས་སོ་ཨ་ཅག་གཡུ་སྒྲོན། ཨ་ནི་ཨ་ཅག་གཡུ་སྒྲོན་ལ་ཐུགས་རྗེ་ཆེ། ང་གཅིག་འདི་ལ་ངས་འཕྲོ་སོང་ཡ། ད་ལྟ་Army2Vikas58Sachin Koi ལབ་ཡིན་ཞིག་འདུག་ཁོ་ཚོ་གུ་རུབ་ཅིག་འདུག་ཨར་མི། ཁོ་ཚོ་གིས་ང་ལ་ཀོན་ཊེག་བྱས་བྱས་ཁོ་ཚོ་སྤུ་གུ་100ཞིག་ཡོད། དམག་མི་སྤུ་གུ་100ཞིག་པེ་ཤ་བསྡུས་བྱས། ཨ་ནི་ཁོ་ཚོ་འདི་ཨེ་ཀའུན་ཊི་འདི་ཁོ་ཚོ་ག་ཅིག་ལ་བཏང་བཞག་ཡོད་རེད། ཨ་ནི་ཁོ་ཚོ་གིས་ག་ཚོད་སྤྲད་འདུག་ལབ་ན། 7,750 སྤྲད་འདུག་འདི་ཁོང་ཚོར་བེང་ནང་བླུགས་བཞག་ཡོད་རེད། འདི་ངའི་ག་ཅིག་ནང་རྩིས་ཡོད་མ་རེད། ཁོང་ཚོ་རྩ་ལ་ཡོད་རེད་དེ། ཨ་ནི་གཅིག་ད་ལྟ་TCB Tashi Jong Chondra and Bir People from Canada ཁོང་ཚོ་གིས་ད་ལྟ་པེ་ཤ་དེ་རུག་རུག་བྱས་ཚར་ཡིན་ལབ་སོང་། ད་ལྟ་ང་ལ་ཡིན་ནི་ད་ལྟ་འདི་སླེབས་མ་སོང་། ཁོང་ཚོ་ལིས་དང་པེ་ཤ་ག་ཚོད་བསྐུར་ཡ་ཡིན་ལབ་དེ་ད་ལྟ་ང་ལ་ལན་འབྱོར་མ་སོང་། ཁོང་ཚོ་གིས་པེ་ཤ་བསྡུས་ཚར་འདུག་ཨ་ནི་ཁོང་ཚོ་གིས་བྱས་ནི་ང་ལ་ཀོན་ཊེག་བྱས། ང་ལ་ཀོན་ཊེག་བྱས་ཏེ་ཁོང་ཚོ་ལ་སྤྲད་ཡ་རེད། འོ་དེ་ད་ལྟ་ཁོང་ཚོ་on the way རེད་ཤག་རོགས་པ་བྱས་ཡོད་ད་ལྟ། འོ་འདི་ད་ལྟ་འདི་རེད་ཤག་ད་ཁོང་ཚོ་གང་ཟག་ལ་མི་འདས་ས་ཆ་ག་བ་ག་ས་ནས་ནི་རོགས་པ་བྱེད་འདུག་རོ། ཨ་ནི་ཨ་ཅག་པ་སངས་ཀྱི་དཀའ་ངལ་དེ་ཧ་གོ་བྱས་ཅིག་ཚང་མ་ཅིག་ཚོར་བ་ཆེན་པོ་ཞིག་སླེབས་འདུག་ག་ལ། ཨ་ནི་ཚང་མ་གིས་ཅིག་ཚང་མ་དཀའ་ལས་རྒྱག་བསྡད་ཡོད་རེད་ཡ། ཡིན་ནའི་སོ་སོ་དཀའ་ལས་རྒྱག་རྒྱུ་གི་ཅིག་པེ་ཤ་ཡོད་ར། འོ་ས་སྐྱོ་དེ་ཚོ་གང་ཟག་གིས་ཅིག་ག་ད་མི་གཅིག་ལ་ཕན་ཐོགས་ཡ་ཆེད་དུ་རོ། ཨ་ནི་ཁོང་ཚོ་གིས་པེ་ཤ་གང་ཐུབ་ཐུབ་སོ་སོ་གི་དཔག་ཚོད་ཅིག་ཡོད་ར། གང་ཐུབ་ཐུབ་ཅིག་བྱས་ནས་ཨ་ནི་ཨ་ཅག་པ་སངས་དང་ཁོང་ཚོ་ཕེ་མི་ལི་ལ་ཨ་ནི་ང་ལ་གཅིག་ལ་དམིགས་བསལ་གྱི་ང་དང་ང་ཨ་ཅེ་ལ་ཡིད་ཆེས་བྱེད་འདུག་ར། ཡིད་ཆེས་བྱས་ནས་པེ་ཤ་ཌའི་རེག་བཏང་སོང་། ཨ་ནི་ཁ་ཤས་ཁོང་ཚོ་ཌའི་རེག་བཏང་སོང་། ཨ་ནི་འོ་དེ་ཚོ་དཔེ་མ་སྲིད་པའི་ཚང་མ་ལོ་དཔེ་མ་སྲིད་པའི་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ཨ་ཅག་པ་སངས་དང་ཁོང་ཚོ་ཅིག་ད་མ་འོངས་པ་སྤུ་གུ་དེ་ཚོ་ཡིན་ན་རེད། ཅིག་འགྲོ་སོང་འགྲོ་ཡིན་ན་ད་ཅིག་ད་དཀའ་ངལ་དེ་མེད་ཡ་ཐོག་ནས་ཅིག་སྤུ་གུ་དེ་ཚོ་ལ་སློབ་སྦྱོང་ཡིན་ན་སློབ་སྦྱོང་ཏག་ཏག་བྱེད་ཐུབ་ཡ་ཅིག་ཨ་ནི་སའིཌ་ལ་འགྲོ་སོང་ཟ་ཡ་བཏུང་ཡ་རེ་རིགས་དེ་ཚོ་ཡོད་ར། ཅིག་ད་སྤུ་གུ་ལ་དགོས་ཡ་ཅ་ལག་ཅིག་དགོས་ཡོད་ར། འོ་དེ་ཚོ་གང་ཟག་ད་ཏིས་ད་ལྟ་ལོ་ད་ག་ལོ་ད་དེ་ཚོ་པེ་ཤ་དེ་ཚོ་ཅིག་བེད་སྤྱོད་ཡོང་ཡ་ཅིག་ནི་ཨ་ཅག་པ་སངས་ཁོ་རང་ལབ་སོང་། ངས་འདི་ད་པེ་ཤ་དེ་ཚོ་པུ་ར་སྤུ་གུ་དེ་ཚོ་རང་ཆེད་དུ་མི་ཚེ་ཡག་པོ་ཆགས་ཡ་དང་ཅིག་ཨ་ནི་འགྲོ་སོང་བཏང་ཡ་དང་དེ་ཚོ་གང་ཚ་བྱེད་ཡ་ཡིན་ལ། ཨ་ནི་ཁྱེད་རང་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ད་ལྟ་ད་ཊོ་ཊལ་དེ་ད་ལྟ་1,3,951 ཅིག་ཡོད་ར། ད་འདི་གང་ཚ་པེ་ཤ་འདི་ག་ཆེ་ལབ་ན་ང་ཚོ་བེང་ནང་ལ་ཁོང་ཚོ་གང་ཚ་མིང་ཡོད་ར། ཨ་ཅག་པ་སངས་དར་ཁྱབ་བྱས་ཨ་ནི་འདི་འདྲ་སྤུ་གུ་གསུམ་ཡོད་ར། ཁོ་ཚོ་གང་ཚ་མིང་ག་ལ་ཨ་ནི་འདི་བྱས་རེད། ཕིགས་ཌི་པོ་ཛིཊ་བྱས་རེད། པེ་ཤ་མང་ཆེ་བ་ཅིག་ཕིགས་ཌི་པོ་ཛིཊ་བྱས་རེད། རྗེས་ནི་སྤུ་གུ་དེ་ཚོ་ལ་བེད་སྤྱོད་བཏང་ཡ་ཆེད་དུ། ཨ་ནི་པེ་ཤ་ཉུང་ཉུང་ཅིག་ལབ་པ་ད་1,3,000་ནང་མང་པོ་རེད་བ། ད་འདི་ཉུང་ཉུང་ཅིག་འདི་བྱས་ཡིན། ཁ་ཚོང་ཁང་ཏིས་ཡར་རྒྱས་བཏང་ཡ་ཡིན། ཚོང་ཁང་ཡིན་ཁ་སང་བི་ཌིའོ་བརྒྱབ་ཡོད། ཨ་ནི་ཚོང་ཁང་འདི་ཚོ་ཏིས་ཅིག་ཁ་ལོ་ད་ནམ་རྒྱུན་དུ་འགྲོ་ཡ་གྷོ་རོ་སི་རི་ཤོབ་འགྲོ་རྒྱུ་ཡ་ནམ་རྒྱུན་དུ་འགྲོ་དེ་མི་གང་ཟག་ཅ་ལག་དགོས་ཡ་ཅིག་ཅ་ལག་ཅིག་ཡོད་ར། འོ་དེ་ཚོ་བཟོ་ཡ་ཡིན། ཨ་ནི་ཤེཕ་ད་དེ་ཚོ་གང་ཟག་བཟོ་ཡ་རེད། ཨ་ནི་ཚོང་ཁང་ནང་ཅ་ལག་ཡག་པོ་བྱེད་ཡ་ཡིན། ཨ་ནི་འདི་གི་ཁ་ལོ་རེད། ཁོ་ཚོ་སྐད་ཆ་བཤད་ཚར་ཡིན། ཨ་ནི་དེ་རིང་ལྟ་ག་ཡོང་གི་ལ་སོ་ཅ་ལག་དེ་རིང་ལྟ་ག་ཡོང་གི་ལ་སོ། ཁོ་ཚོ་ག་འདྲས་བཟོ་དགོས་ཡོད་མེད། ཨ་ནི་ང་ཚོ་ཨའི་ཌི་ཡ་བྲིས་ར། ཨ་ནི་ཁོ་ཚོ་གི་བཟོ་མཁན་ཁོ་ཚོ་ར་ཅ་ལག་དེ་ཚོ་ཁོ་ཚོས་འདི་བྱེད་ཀྱི་རེད། ཨ་ནི་སང་ཉིན་གནངས་ཉིན་ཕལ་ཆེར་བཟོ་ཚར་གི་རེད་བསམ། ག་ལ་ཁོ་ཚོ་ཅ་ལག་མི་གསུམ་འདུག་མགྱོགས་པོ་མགྱོགས་པོ་བཟོ་ཤེས་རེད་ཡ། བཟོས་པེ་ཤ་འདི་ག་ད་ན་ཨ་ནི་ག་ལ་ཕིགས་ཌི་པོ་ཛིཊ་བྱས་རེད། ཨ་ནི་ད་འདི་བི་ཌིའོ་འདི་འདི་ག་མ་མཚམས་བཞག་ཡིན། ད་ལྟ་ག་ཡོང་གོ་བི་ཌིའོ་ད་ལྟ་ཕིགས་ཌི་པོ་ཛིཊ་བྱས་ད་བེང་ག་ཅིག་ལས་ཀ་དེ་ཚོ་ཡོད་ར། འོ་དེ་ཚོ་ད་ཚོང་ཁང་ག་ཅིག་ལས་ཀ་དེ་ཚོ་གང་ཟག་ཨ་ནི་ཡང་ཅིག་ནེག་སི་ཝི་ལོག་ལ་ལི་རེད། ནམ་རྒྱུན་དམིགས་བསལ་གྱི་ཡང་ཁོ་རང་འདི་འོ་དེ་ག་རང་མིན་པ་བྱས་ང་རང་ཨ་མ་ད་ཨ་ཅེ་ང་རང་ཚོ་ཡང་ནམ་རྒྱུན་དུ་ཅིག་ཨེན་ཊར་ཊེན་མེན་ཊི་ཅིག་བྱེད་དགོས་ར། འོ་དེ་བྱེད་གེ་བྱེད་གེ་ལཱསི་ཊི་དེ་བ་ལ་ནི་ཁོ་རང་ཚོ་ག་ཅིག་ད་ལྟ་ལས་ཀ་ལྷག་མ་བྱེད་ར། འོ་དེ་གང་ཟག་སྟོན་ཡ་ཡིན། ཨ་ནི་ཨ་ཙི་ཅིག་ལབ་ཡོད་ད། ད་བི་ཌིའོ་མཚམས་བཞག་ད། ཚང་མ་ལ་ཐུགས་རྗེ་གནང་། ཨ་བུ་ཀ་མ་དང་ཨ་བུ་ཀ་མ་གི་ཨ་ཅེ་དང་ཨ་ནི་ཨ་བུ་ཀ་མ་ལ་ནི་ཚང་མ་གི་འདི་བྱས་ནས་རོགས་པ་བྱས་ནས་ཚང་མ་ལ་ཨ་ནི་དཔེ་མི་སྲིད་ཀྱི་བཀའ་དྲིན་ཆེ། ཨ་བུ་ཀ་མ་དང་ཨ་ཅེ་དང་ཚང་མ་དཔེ་མི་སྲིད་ཐུགས་རྗེ་ཆེ། ཨ་ནི་མི་ཚང་མ་ལ་དངོས་གནས་ང་ཚོ་ལ་རྒྱབ་སྐྱོར་གནང་བ་ལ་ཨ་ནི་དཔེ་མི་སྲིད་ཀྱི་བཀའ་དྲིན་ཆེ། ཚང་མ་ཐུགས་རྗེ་ཆེ་གནང་། ད་ལྟ་ང་ལ་རོགས་པ་བྱེད་མཁན་དེ་ཚང་མ་ད་རྒྱ་ཕྱི་ལོགས་མི་དང་ཚང་མ་ཁྱེད་རྣམ་པ་པེ་ཤ་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ཐུགས་རྗེ་ཆེ། ཨ་ནི་གཅིག་ལ་འདི་ཨ་བུ་ཀ་མ་ལ་ངས་འདི་སྤྲད་བརྗེད་ཤག་མིང་འདི། འདི་ང་ལ་བརྙན་ཐུང་བལྟས་བཞག་རོགས་གྱིས་ལབ་སོང་། རྗེས་ལ་ང་རང་ཕར་ཨ་རིར་འགྲོ་ར་ཁོ་རང་ཚོས་ང་ཚུར་སྤྲད་དགོས་ལབ་ས། ཨ་ནི་འདི་ཨ་ཅག་པ་སངས་ཁྱེད་རང་ལ་འདི་རེད། ཀེ་སར་གཡུ་སྒྲོན་ཡོད། ཀེ་སར་གཡུ་སྒྲོན་ནང་ཆེན། ད་ལྟ་ནིའུ་ཡོག་ལ་བཞུགས་ཡོད་རེད། ཨ་ལ་ཀེ་སར་གཡུ་སྒྲོན་འདི་མ་ནོར་སོང་གོང་ད། ཀེ་སར་གཡུ་སྒྲོན་གྱི་ཌོ་ལར་50། མ་གི་ལ་ནང་ཆེན། ཀེ་སར་གཡུ་སྒྲོན་བྱས། ཨ་ནི་འདི་ཨུ་ཇི་རྡོ་རྗེ། སྡེ་དགེ། སྡེ་དགེ་རྡོ་རྗེ་ལ་ཐུགས་རྗེ་ཇོ་ནོར་ཇ། ཨ་ནི་འདི་དབྱངས་ཅན། དབྱངས་ཅན་ནང་ཆེན། དེ་ངོ་ཤེས་ཀྱི་ཡ་ཁྱེད་རང་། སྔོན་མ་འཆམ་པོ་ཡོད་ཨ། མོ་ཡི་ཕུལ་སོང་། ཐུགས་རྗེ་གནང་། འདི་བྱུང་འགྲོ་ལ་རྗེས་ལ། ད་ལྟ་ཅན་བྱེད་མེད་ཁ་ལ་ནོ་ཁོ་ཚོ་འདི་ད་ལྟ་མ་ཆག་དེ་འདུག་ཨ། འོ་འདི་བྱས་ནས་ད་ལྟ་འགྲོ་ལ་25ཅིག་ཡོད་རེད། འོ་འདི་མ་འདི་བྱས་ག་རེ་རྒྱ་གར་པེ་ཤ་ནང་ལ་ངས་ཁྱོད་སྤྲད་བ། ད་ང་གི་བིར་ཤེས་བྱ་གཅིག་པ་མོ་ནང་ཆེན་རེད། དབྱངས་སྐྱིད་ཆོས་སྒྲོན་ལབ་ཀྱི་རེད། ནང་ཆེན་རོ་དབྱངས་སྐྱིད་ཆོས་སྒྲོན་མོ་ནིའུ་ཡོག་ལ་ཡོད་རེད། མོ་ང་ཌོ་ལར་25ཞིག་སྤྲད་རོགས་བྱས་ལ་ས། ཨ་ནི་ང་ལ་ཌོ་ལར་25དཀྲུག་ར་མི་འདུག་རོ། ཌོ་ལར་ནང་ལ་དཀྲུག་ར་མི་འདུག་ཨོ་ཕྱི་ནས་ངས་པེ་མོ་རྒྱ་གར་པེ་ཤ་ག་ལ་འཇུ་ནས་སྤྲད་ཡིན། ཨ་ནི་ང་ད་གིན་ཨེགས་ཅེན་ཇི་ལ་སྐད་ཆ་དྲི་ག་འགྲོ་འདུག་ག་འདུག་62.20སྤྲད་ཀྱི་ཡོད་ལ་ས་ར། ཨ་ནི་1555རེད་ཤག་ཨ་འདི་དབྱངས་སྐྱིད་ཆོས་སྒྲོན་ཡོད་ཨ། ནང་ཆེན། ཡང་བུ་མོ། ཡང་བུ་མོ། མོ་སྤྲད་སོང་། ཨ་འདི་རེད། ཨ་ནི་ད་བུ་མོ་པེ་ཤ་གཅིག་ལག་པ་ལ་ཉར་མེད། ཚང་མ་མོ་རང་ལ་རྩིས་རྒྱག་བཞག་ཡོད། ང་ཚོ་གི་པེ་ཤ་བུ་མོ་གཅིག་ངས་པེ་ཤ་གཅིག་བི་ཉར་མེད། ཚང་མ་ལོ་ལ་མཁྱེན་མཁྱེན་པ་རེད། ཨ་ནི་ག་ལ་འོ་ད་བསམ་བློ་སྡུག་ཅག་མ་བཏང་རོགས་གྱིས་ལབ་ཤག་ངས་ཀྱི་སབ་སི་ཀ་རའི་བར་ཡུ་ཊུབ་ཁ་མ་ལྟ་དེ་ངས་དེ་ཚོ་ཡོད་རོགས། ད་ཁོང་ཚོ་གང་ཚ་ལ་མི་དེ་དཔེ་མ་སྲིད་ཐུགས་རྗེ་ཆེ། ཁྱོད་ཚོ་མེད་ན་ཡོད་ཨ་ནི་ང་ད་ལྟ་དེ་ཨ་ཅག་པ་སངས་ལ་ཅིག་རོགས་པ་བྱེད་ཡ་ཅིག་ཐབས་ཤེས་བྱོས་རོགས། འོ་དེ་བྱ་ཡ་ཅན་སི་ཁོ་ར་མི་འདུག་རོགས། དམིགས་བསལ་ཁྱོད་རང་ཚོ་གི་ད་ང་ཚོ་ཡུ་ཊུབ་སབ་སི་ཀ་རའི་བར་ཡོད་རོགས་ཅིག་སབ་སི་ཀ་རའི་བར་བྱས་སབ་སི་ཀ་རའི་བར་མེད་རྒྱུ་དང་ཚང་མ་ལ། ཁོང་ཚོ་གི་རྒྱུན་ནས་ད་ཅིག་ཤེར་བྱེད་ཡ་ད་ཚང་མ་བོད་པ་གང་སར་ཕར་ཚུར་ཤེར་བྱེད་ཡ་དེ་འོ་དེ་བྱས་ནས་དཔེ་མ་སྲིད་ཕན་ཐོགས་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་རྗེས་ནས་ཨ་མ་དང་ཨ་ཅེ་ང་ཚོ་ཨེན་ཊར་ཊེན་མེན་ཊི་དེ་བེག་ཊུ་རང་ས་སླེབས་ཡ་རེད། ང་ཚོ་ཁྱོད་རང་ཚོ་ད་སྐྱིད་པོ་བཟོ་ཡ་ད་ཅིག་གད་མོ་ཤོར་ཡ་ད་དེ་ཚོ་གང་ས་ཡང་རྗེས་ནས་བི་ཌི་ཡོ་དེ་སླེབས་ཡོད། ཨ་ནི་སབ་སི་ཀ་རའི་བར་བྱས་མེད་ན་བྱེད་རོགས་གྱིས། Like, share, comment. ད་ཨ་ཅག་པ་སངས་ལ་ཅོ། ཨ་ཅག་པ་སངས་ལ་ཅོ། This time. This time ཨ་ཅག་པ་སངས་ཡིན་ད། Like, share, comment. Like, like, share, comment. ཨ་བུ་ཀ་མ་ལ་བྱེད་རོགས་གྱིས། སབ་སི་ཀ་རའིབ་བྱེད་རོགས་གྱིས་ལ། ལ་ད་སབ་སི་ཀ་རའིབ་བྱེད་རོགས་གྱིས་ལ། སབ་སི་ཀ་རའིབ། སབ་སི་ཀ་རའིབ། སབ་སི་ཀ་རའིབ་བྱེད་རོགས་གྱིས། ཚང་མ་ལ་ཐུགས་རྗེ་ཆེ་གནང་། ཡ་ཡ་ཚང་མ་ལ། ཚང་མ་གིས་ད་རེས་དེ་བི་ཌི་ཡོ་དེ་ནས་ནི་ཚང་མ་ལ་གཟིགས་མེད་འཇོག་བྱས་ནས་སྤྲོ་པོ་བྱས་ནས་གཟིགས་རོགས་གྱིས། ནི་ཚང་མ་ལ་བཀའ་བར་ཆད་མ་ཡོང་ཤོག་ཐུགས་རྗེ་གཟིགས་ཚང་མ་ལ། ཚང་མ་ལ་བཱའི་བཱའི། བོད་རྒྱལ་ལོ། བོད་རྒྱལ་ལོ། ད་ལྟ་ང་ཚོ་དེ། ད་ང་ཚོ་ད་ལྟ་དེ་ཝེ་སི་ཊརན་ཡུ་ནི་ཡན་ནས་ཁ་སང་ནས་ཉི་མ་ད་བདུན་བརྒྱད་ཙམ་འགྲོ་སོང་། ང་ཚོ་ཉི་མ་རྟག་པར་དེ་ཞོགས་ཀས་ཆུ་ཚོད་9་པ་ནས་12་བར་དུ་ཡོད་རེད་ཡ། ད་འོ་དེ་ཚོ་གང་ས་ཞོགས་ཀས་རྟག་པར་ལས་ཀ་སླེབས་བསྡད་ཡིན་ར། མི་གཅིག་ལ་ཐེངས་མ་གཉིས་མ་ཞིག་ལས་མི་འདུག་ཨ་ནི་འོ་དེ་སྐོར་ར་རྒྱག་ཡ་རྒྱག་ཡ། ཨ་ནི་ང་རོགས་པ་དེ་ཚོ་བ་ཅིག་མིང་སྤྲད་ཡོད། ང་ར་ཅིག་མིང་སྤྲད་ཡོད། ཨ་ནི་བུ་མོ་དེ་ཚོ་བ་ཅིག་མིང་སྤྲད་ཡོད། འོ་ཚོ་གང་ས་ག་རེ་བ་རི་བ་རི་ལེན་བསྡད་ཡིན། ད་ལྟ་ང་ར་ཅིག་ལས་ཀ་སླེབས་ཡིན། ད་ལྟ་དེ་ཀེ་ན་ཌ་ནས་ཅིག་བསྐུར་བཞག་འོ་དེ་ད་ལྟ་ལས་ཀ་ད་ལྟ་ར་ལེན་ཡིན། ཨོ་ད་ད་ལྟ་ང་ཚོ་དེ་པན་ཇབ་བེང་ལ་སླེབས་བསྡད་ཡོད། ཨོ་ད་ཅང་དེ་ར་ལམ་ཁ་རེད་དེ། མི་ཊར་གཅིག་གཅིག་སོ་ཤལ་ཌིས་ཊེན་སིང་བྱས་བྱས་བསྡད་བསྡད་ཡོད། རང་ལ་མགོ་མ་གི་པྲོ་ཊེག་བྱས་འདུག་ཨོ་དེ་ལྟ་བ་ཡིན་ན། པན་ཇབ་བེང་ལན་ཅིང་བསྡད་བསྡད་རེད། ད་ད་རྒྱ་གར་ཁོ་རང་རེད། ཤིང་བཟོ་ཁོ་རང་སླེབས་སོང་བ་ད་ལྟ། ཨ་ནི་ཁོ་རང་རང་གི་ལྟ་བ་དེ་ག་འདྲས་བཟོ་དགོས་འདུག་ཡོ། ཤར་དེ་ཚོ་ག་འདྲས་བཟོ་དགོས་འདུག་ལྟ་ག་སླེབས་རེད་ད་ལྟ། ऐसा है भैया, थोड़ा इतना बड़ा नहीं चाहिए। हाँ। इतना बड़ा हो जाएगा तो स्पेस कम हो जाएगा ना। बस ऐसे, इससे थोड़ा हाँ, इससे कम। इतना, इतना ठीक रहेगा। हाँ। पाँच पीस का और लेना बोर्ड का, ठीक हो जाएगा। ऐसे में, ऐसा रखना है, यहाँ से। ये जो पिलर है ना, हाँ। ये ठीक है ना? अच्छा, हाँ। तुम दे दो। हाँ।